ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་གཟའ་པ་སངས་འཆར་ཅན་རྒྱང་སྲིང་ཞུ་བཞིན་པའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ཐེངས་འདིའི་ལས་རིམ་ནང་། པེ་ཅིང་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་ཀྱི་སྔ་རོལ་དུ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་མུ་མཐུད་ནས་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་དྲག་པོ་གནང་བའི་སྐོར་དང་། ཡོ་རོབ་ཁུལ་གྱི་བོད་མིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་མདུན་ལ་ངོ་རྒོལ་ལས་འགུལ་རྒྱ་ཆེ་སྤེལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་གསར་པར་འཚམས་འདྲི་ཞུས་པའི་སྐོར། ཕྱི་དྲིལ་བཀའ་བློན་མཆོག་གིས་འཕགས་བོད་འབྲེལ་མཐུད་ཚོགས་པའི་བདུན་རེའི་བོད་དོན་གླེང་མོལ་ལས་རིམ་ཞིག་འགོ་འཛུགས་གནང་བར་དགའ་བསུ་ཞུས་པའི་སྐོར། བསྟན་འཛིན་ཆོས་འཛིན་ལགས་ཀྱིས་སྐབས་17པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར། ལྡི་ལི་སྐུ་ཚབ་དོན་གཅོད་ཀྱིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཇལ་འཕྲད་ཞུས་པའི་སྐོར། ད་ག་ནང་བཞིན་ལ་ཕྱི་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པ་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་2022དགུན་དུས་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་མ་བྱས་པའི་ཉིན་གཅིག་སྔོན་ལ། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཉན་ཞིབ་ཚོགས་འདུ་ཞིག་བསྐྱངས་གནང་ཡོད་པ་རེད། ཉན་ཞིབ་ཐོག་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་མུ་མཐུད་ནས་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་དྲག་པོ་གནང་འདུག་ད་ལན་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ཨ་མི་རི་ཀ་དང་དབྱིན་ཡུལ། ཁེ་ན་ཌ། རྒྱ་གར་སོགས་རྒྱལ་ཁབ་མང་པོ་ཞིག་གིས་རང་རང་སོ་སོའི་དཔོན་རིགས་རྣམ་པ་རྩེད་འགྲན་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་རྒྱུ་མིན་པའི་གཞུང་འབྲེལ་གསལ་བསྒྲགས་བསྐྱངས་པ་མ་ཟད། ཁ་སང་གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཉན་ཞིབ་ལས་རིམ་དེ་བསྐྱངས་སྐབས། ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་རྩེད་འགྲན་ཆེན་མོ་འདི་ལ་མཉམ་ཞུགས་གནང་མཁན་རྩེད་འགྲན་པ་རྣམས་ལ་ང་ཚོས་རྒྱབ་སྐྱོར་གཙང་མ་ཡོད། འོན་ཀྱང་རྒྱ་ནག་གཞུང་ནས་བོད་ནང་གི་བོད་མི་དང་ཡུ་གུར་བ། ད་ག་ནང་བཞིན་ཧོང་ཀོང་བཅས་ཀྱི་ཐོག་ལ་གཞི་རྩའི་རང་དབང་བརྩི་སྲུང་ཙམ་ཡང་མེད་པར། སྡུག་སྦྱོང་མནར་གཅོད་དྲག་པོ་གཏོང་བཞིན་པ་དེའི་ཐད་ང་ཚོས་ཁ་ཁུ་སིམ་པོ་རྩ་བ་ཉིད་ནས་བསྡད་ཐབས་མེད་ཅེས་གསུངས་འདུག། And I say by the host nation because I associate myself with the remarks of Mr. McGovern. This is not about Chinese people. It's about the People's Republic of China and the repressive government that has been in power. While we fully support and will root for our athletes, we cannot and will not be silent on human rights in China. ད་ག་ནང་བཞིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་དང་འབྲེལ་ཡོད་སྦྱིན་བདག་ཚོ་ལ་ཡང་སྐྱོན་བརྗོད་དྲག་པོ་གནང་འདུག། ལྷག་པར་དུ་ལྕམ་སྐུ་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་འོག་ལ་དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ལ། ང་ཚོ་ཨ་མི་རི་ཀས་ཁྱེད་ཚོར་གཟིགས་ནས་བསྡད་ཡོད་ལ། གདུང་སེམས་མཉམ་སྐྱེད་དང་མུ་མཐུད་ནས་བདེན་རྒྱབ་ཡང་གནང་རྒྱུ་ཡིན་ཞེས་གསུངས་འདུག། With this hearing, we declare to all that who are suffering in the PRC under their abuses, America sees you, America stands with you, America will continue to fight for you. རྒྱ་ནག་ཏུ་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་ཀྱི་སྔ་རོལ་དུ་ཁ་སང་ཡོ་རོབ་ཁུལ་དུ་གནས་བཞུགས་བོད་མི་རྣམས་ནས་ཀྱང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་མདུན་ལ་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སྤེལ་འདུག། ད་ག་ནང་བཞིན་མེག་སི་ཀོ་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཀྱང་ཁུལ་དེའི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ལ་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་འདུག། གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་སྙན་སྒྲོན་གནང་གི་རེད། No human rights! No human rights! No human rights! ཕྱི་ལོ་2022ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དབུ་འབྱེད་མཛད་སྒོའི་ཉིན་གཅིག་གོང་སྟེ། རེས་གཟའ་ཕུར་བུའི་ཉིན་ཡུ་རོབ་ཁུལ་དུ་གནས་སྡོད་བོད་མི་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཀྱིས། རྒྱ་ནག་ཏུ་འཚོགས་གཏན་འཁེལ་བའི་ཨོ་ལིམ་པིག་རྩེད་འགྲན་དེ་བཞིན་མི་རིགས་སྡེབ་གསོད་ཀྱི་རྩེད་འགྲན་ཞིག་ཡིན་ཞེས་འབོད་སྒྲ་སྒྲོག་བཞིན། སུད་སིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་སྤྱི་ཁྱབ་ལས་ཁུངས་ནས། ཨོ་ལིམ་པིག་འགྲེམས་སྟོན་ཁང་བར་དུ་གཞི་རྒྱ་ཆེ་བའི་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་ཡོད་པ་རེད། No rights! No games! No rights! No games! Wake up, wake up! Wake up, wake up! སྐབས་དེར་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཁག་ནས་ཐུན་མོང་གི་ཞུ་ཡིག་ཅིག་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་ཕུལ་འདུག་པ་དང་། ཞུ་ཡིག་དེའི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ནས་རྒྱ་ནག་ཏུ་2022ལོའི་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུ་ཡི་ཐག་གཅོད་གནང་བ་དེ་ནི། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བར་བློ་ཕམ་ཤུགས་ཆེ་བཏོན་གནང་འདུག། ཞུ་ཡིག་དེ་བཞིན་ཡུ་རོབ་ཁུལ་གྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་ནང་བཞིན་ཨོ་སི་ཀྲི་ཡ་དང་སྦེལ་ཇི་ཡམ། ཧྥ་རན་སི། ནེ་དར་ལེན་ཌི། ཨི་ཊ་ལི། འཇར་མ་ནི། སི་པེན། སུད་སི་དང་ལིག་ཏེན་སི་ཊན་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་བཅས་ཐུན་མོང་ནས་ཕུལ་བ་ཞིག་རེད་འདུག། ལས་འགུལ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་སྡུག་སྦྱོང་མནར་གཅོད་གཏོང་བཞིན་པ་ཁག་གསལ་སྟོན་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་བརྙན་དང་དཔང་རྟགས་སོགས་ཁུངས་ལྡན་ཡོད་བཞིན་དུ། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ནས་རྒྱ་ནག་ལ་2022ལོའི་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུ་ཡི་ཐག་གཅོད་གནང་བ་དེ་ནི་མི་འོས་པ་ཞིག་རེད་ཅེས་གསུངས་འདུག། ཐེངས་འདིའི་ངོ་རྒོལ་ལས་འགུལ་དེ་བཞིན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག། ཡང་མེག་སི་ཀོ་བོད་དོན་རྒྱབ་སྐྱོར་ཚོགས་པས་ཁུལ་དེར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་2022ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་ཤུགས་ཆེ་གནང་འདུག། དེ་ཡང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་གཙོ་བོར་གྱུར་བའི་ཡུ་གུར་དང་ཧོང་ཀོང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བར་ངོ་རྒོལ་གྱིས། མེག་སི་ཀོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་འདུ་འཛོམས་གནང་སྟེ། མི་རིགས་སྡེབ་གསོད་ཀྱི་རྩེད་འགྲན་ལ་ངོས་ལེན་མེད་ཅེས་འཁོད་པའི་འཕྲེད་དར་འཕྱར་བཞིན་ངོ་རྒོལ་ཤུགས་ཆེ་གནང་འདུག། སྤྱིར་དེ་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་བཞིན་པའི་ཨོ་ལིམ་པིག་རྩེད་འགྲན་ལ་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚང་མས་ངོ་རྒོལ་ཤུགས་ཆེ་གནང་བཞིན། རྒྱལ་སྤྱིའི་མང་གཙོའི་རྒྱལ་ཁབ་ཨ་རི་དང་རྒྱ་གར། ཨོ་གླིང་། ཁེ་ན་ཌ། དབྱིན་ཡུལ། སྦེལ་ཇི་ཡམ། ནིའུ་ཛི་ལན། ཌེན་མཱག། ཐའེ་ཝན། ལི་ཐུ་ཝེ་ནི་ཡ། ཨེ་སི་ཊོ་ནི་ཡ། ཀོ་སོ་ཝོ་སོགས་ནས་རྩེད་འགྲན་འདིའི་ཐོག་གཞུང་འབྲེལ་མི་སྣ་མཉམ་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོའི་ལས་གནས་ཐོག་ལ་གསར་དུ་བདམས་ཐོན་བྱུང་བའི་ལྕམ་སྐུ་རོ་བར་ཏ་མེ་ཚོ་ལ་མཆོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་འཚམས་འདྲི་ཞུས་འདུག། སྲིད་སྐྱོང་མཆོག་གིས་ཡོ་རོབ་གྲོས་ཚོགས་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་རྣམས་དང་ཡུན་རིང་ནས་འབྲེལ་བ་དམ་ཟབ་ཡོད་པ་ཞིག་ཡིན་སྐོར་གསུངས་པ་དང་སྦྲགས། ཚོགས་གཙོ་གསར་པས་དབུ་ཁྲིད་པའི་ཡོ་རོབ་གྲོས་ཚོགས་ནས་མུ་མཐུད་ནས་བོད་རྒྱའི་དཀའ་རྙོག་གང་མགྱོགས་སེལ་རྒྱུར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་Bharat Tibbat Sahyog Manch ཞེས་པའི་འཕགས་བོད་འབྲེལ་མཐུད་ཚོགས་པས་དྲ་ལམ་བརྒྱུད་ནས་བདུན་རེའི་བོད་དོན་གླེང་མོལ་ལས་རིམ་ཞིག་གསར་དུ་འགོ་འཛུགས་གནང་བར་དགའ་བསུ་གནང་བ་མ་ཟད། འདི་ནི་དུས་ལ་བབ་པའི་ལས་འགུལ་ཞིག་ཡིན་པ་དང་། འདིའི་ཐོག་ནས་མང་ཚོགས་ཁྲོད་ལ་རྒྱ་ནག་གཞུང་གི་བཙན་གནོན་འོག་ལ་ཡོད་པའི་བོད་མིའི་དངོས་ཡོད་གནས་སྟངས་ཁྱབ་སྤེལ་འགྲོ་རྒྱུར་ཕན་ཐོགས་ཡོད་སྐོར་གསུངས་གནང་འདུག། I thank you all very much for your support all these years, and I wish you all the very best for this new initiative. Jai Bharat, Jai Tibet. ལས་རིམ་འདི་བཞིན་བདུན་ཕྲག་སྔ་མའི་གཟའ་སྤེན་པའི་ཉིན་ལ་འགོ་འཛུགས་གནང་ཡོད་པ་རེད། ལས་རིམ་འདིའི་བརྒྱུད་ནས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་མ་འོངས་གནས་བབ་སྐོར་ལ་གླེང་མོལ་གནང་རྒྱུ་རེད་འདུག། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་བསྟན་འཛིན་ཆོས་འཛིན་ལགས་ཀྱིས་སྐབས་17པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་བོད་མི་མང་དབུས་གཙང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་2022ཕྱི་ཟླ་དང་པོའི་ཚེས་པ་20ཉིན། སྐབས་17པའི་སྤྱི་འཐུས་ནས་རྩ་དགོངས་ཞུས་རྗེས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཚབ་གསར་དུ་སྒུག་ཐོའི་བང་རིམ་དང་པོ་བསྟན་འཛིན་ཆོས་འཛིན་ལགས་ཕེབས་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་གྲོས་ཚོགས་ཚོགས་ཁང་དུ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ། བདམས་ཐོན་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས་སྐབས་17པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། རང་དོན་ཕྱོགས་ལྷུང་དང་གཅིག་གཞུང་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ལྡན་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་དང་མཇལ་འཕྲད་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་གྱི་མཇལ་མོལ་དེའི་སྐབས་སྐུ་ཞབས་སུ་ཇིད་ཀུ་མར་མཆོག་ལ། ད་ལྟའི་བོད་ནང་གི་གནས་སྟངས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས། དབུ་མའི་ལམ་བཅས་ཀྱི་སྐོར་ལ་ངོ་སྤྲོད་ཞུས་པ་དང་། ཕྱོགས་མཚུངས་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་དང་། རིང་མིན་ལོ་འདིའི་ནང་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྐོང་ཚོགས་གནང་འཆར་ཡོད་པ་བཅས་ངོ་སྤྲོད་ཞུས་འདུག། གྲོས་ཚོགས་འཐུས་མི་ཁོང་གིས་ཀྱང་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ཀྱང་སྔར་ལས་ལྷག་པ་ལས་འགུལ་སྤེལ་ཐབས་གནང་རྒྱུ་ཡིན་གསུངས་ཤིང་། བོད་ཀྱི་གནད་དོན་ཐོག་ལ་དུས་ནམ་ཡང་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། ད་རིང་གི་ལས་རིམ་མཐའ་མ་དེ་ལ་བདུན་ཕྲག་འདིའི་གཟའ་མིག་དམར་དང་ལྷག་པ་བཅས་ཉིན་གྲངས་གཉིས་ཀྱི་རིང་ལ། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ལ་སྤྱི་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། དེ་ཡང་ལ་སྤྱི་ཟུར་པ་ཚེ་བརྟན་དབང་ཕྱུག་ལགས་དང་། ལ་སྤྱི་གསར་བ་སྤྱི་ཟུར་དོན་གྲུབ་བཀྲ་ཤིས་ལགས་རྣམ་གཉིས་བར་ཞབས་སྟེགས་བརྗེ་ལེན་དང་ལ་སྤྱི་ཚོགས་ཁང་ནང་དུ་ས་གནས་ཀྱི་གནད་ཡོད་མི་སྣ་མཉམ་ཞུགས་ཐོག་ལ་མཛད་སྒོ་ཞིག་གནང་བ་མ་ཟད། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་གླེ་སྡེ་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་མཆོག་དང་། ལ་དྭགས་ནང་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཚེ་རིང་རྡོ་རྗེ་རྣམ་གཉིས་ཀྱི་ལས་ཁུངས་སུ་ཆེད་བཅར་གྱིས་ལ་སྤྱི་གསར་བ་ངོ་སྤྲོད་བཅས་ཞུས་གནང་འདུག་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དབང་ལ་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་དྲུང་ལས་བསྟན་འཛིན་ནོར་ལྡན་ལགས་ཕེབས་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།